ག་རེ་བྱེད་ཡ་ཡིན་ལབ་ན། Whisper Challenge བྱས་རེད། Whisper Challenge བྱས། འདི་ནི་ངས་ཨ་ཅི་བརྙན་ཐུང་ནང་ལོགས་དང་ཤོས་དོ་ཡོད་རེད། པཱ་ལགས་ང་གཉིས་ཀ་རེ་ལ་འགྲན་བསྡུར་བྱས་རེད། ང་རང་གཉིས་ར་པཱ་ལགས། འོ་ནང་ལོགས་ལ་ང་ཐོབ་ཡོད་རེད་ཡ། ང་ཐོབ་དུས་ཙམ་པ་ལ་ང་ལ་དངུལ་ག་ཚོད་རག་ཡོད་ལབ་ན་ད་1500་ར། 1500་ཡིན། རེད་རེད། 1500་རག་ཡོད་ར། དེ་དུས་ངེད་ཀྱི་བརྙན་ཐུང་བཟོས་མེད་དེ་ག་ཅི་ལབ་ན་1500་དེ་ཡང་བི་ཤལ་ལ་འགྲོ་ནས་ནང་ཆས་ཅ་ལག་འགྲོ་ཉོས་ཤག་རེད་ཡ། ཧོང་ཆི་ནི་བཟོས་འོ་ལབ་ན་1000་ལམ་ནམ་ས་ཚུགས་ད། འོ་ཅི་བརྙན་ཐུང་འདི་བཟོས་མེད་ཡ། ཡང་ང་ཐོབ་ཀྱི་འོང་དེ་ངའི་པཱ་ལགས་ང་ལ་སྤྲད་ཟེར་ཡ། འོང་དེ་སྤྲད་ནས་ཨ་ནི་བི་ཤལ་ལ་འོང་དེ་ཅ་ལག་ནང་ཆས་ཅ་ལག་འགྲོ་ཉོས་ཤག་པ་འོང་དེ་རེད། ད་ཡིན་ན་ཡིན། ད་ད་ལྟ་འདི་ལ་ང་ཚོ་གལ་སྲིད་འདི་བརྙན་ཐུང་འདི་ད་ལྟ་འདི་ཡོད་ར། ཤོར་བ་ཡིན་ན་ཨ་ནི་གལ་སྲིད་པཱ་ལགས་ཤོར་བ་ཡིན་ན་ད། པཱ་ལགས་ཤོར་བ་ཡིན་འདི་ཐེངས་ལྔ་སྐོར་ར་རྒྱག་བཅུག་ཡིན། ཐེངས་ལྔ། ཨ་མོ་འདི་ཐེངས་ལྔ། ཨ་མོ། ག་ཅི་ལབ་ན་ལབ་པ་ཡ། པཱ་ལགས་ཐེངས་ལྔ་སྐོར་ར་ག་ཅི་རྒྱག་བཅུག་ཡིན་ན། ལོག་ཌའུན་འགོ་བཙུགས་ད་འགོ་བཙུགས་ནས་ཕྱིན་ནས་ཡ་ད་ལྟ་མང་པོ་འགྲོ་གི་མི་འདུག་ནང་ལོགས་ཕྱི་ལོགས་ད་འགྲོ་ཆོག་གི་མ་རེད། ད་ཡག་པོ་མི་འདུག་འགྲོ་ཆོག་གི་མ་རེད། ཨ་ནི་ད་ནང་ལོགས་སྐོར་ར་ཡ་ནང་ལོགས་འདི་ཡང་སྐོར་ར་རྒྱག་ར་མ་རྒྱག་ལ་རེ་ཤོང་ཅིག་ད་འདི་པཱ་ལགས་ཤོར་ན་ཐེངས་ལྔ་རྒྱག་བཅུག་ཡིན། སྐོར་ར་ཐེངས་ལྔ། འདི་བྱས་ན་ང་ཤོར་ན། ཤོར་ན། གལ་སྲིད་མོ་ཤོར་ན་རེད་པ། ནམ་རྒྱུན་ནི་དེ་རི་ཨེལ་ལ་དཔེ་དེ་རི་ཨེལ་ལ་སྦྱར་ཏེ་བཞག་དེང་སང་རི་ཨེལ་གྱི་གཅིག་འདུག་ཨ། རི་ཨེལ་བི་ཌིའོ་ཨིན་སི་ཊ་གྷ་རམ་ག་ཞིག་རི་ཨེལ་བི་ཌིའོ། འོ་དེ་ལ་སྦྱར་ད་འོ་དེ་ཞིབ་དེང་སང་གཞོན་སྐྱེས་ཚང་མ་འོ་དེ་སྦྱར་ཏེ་བཞག་ངའི་དོ་ན་ལ། ད་དེ་ངས་མོ་ཤོར་ན་རེད་ད། ཆུ་ཚོད་1་རིང་པད་ཏེ་ཁོ་རང་ཆུ་ཚོད་1་རིང་ལ་དེ་དེབ་ཀློག་ཡ་ཅིག་སྤྲད་ཀྱི་ཡིན། འོ་དེ་ད་དེབ་དེ་དེབ་ཅིག་ཆུ་ཚོད་1་གང་ཚང་འོ་དེ་ཀློག་བཅུག་གི་ཡིན། འོ་དེ། ཡ་ཡ་འོ་འདི་ར་དེབ། ཡ་ཡ། ད་འོ་འདི་བརྙན་ཐུང་འགོ་བཙུགས་ཤག་འོ་པཱ་ལགས་ང་ཡིན་མ་རེད། ཨོ་ཀེ། འགོ་བཙུགས་གོ། དང་པོ་སུ་འགོ་བཙུགས་གི། དང་པོ། དང་པོ་ད་ཙི་ཙི་ཁྱེད་རང་ནི་ཡུ་ཊུབ་པར་སོང་ཙང་ཁྱེད་རང་འགོ་བཙུགས། སྐད་ཆེ་ཤོས་བཏང་ཤག་ད་པཱ་ལགས་རང་ང་ལ། དང་པོ། ཡ་ཡ། ང་ལ། ལབ་པ། ང་ཇ་འཐུང་གི་ཡིན། གོ་ལ་ད། ང་ཇ་འཐུང་གི་ཡིན། ང་ཤ་བཏུང་ཡིན། ཨ་ནི། ང་། ང་། ཇ་འཐུང་གི་ཡིན། ང་། ཏིས་ཀོ། གོ་ནི། ང་ཇ་འཐུང་གི་ཡིན། ཏིས་ཀོ། གསུམ་གསུམ་ཏིས་ཏིས་ཀོ་ཏིས་ཏིས། ཅང་མ་འདྲ་བ་འདུག་ཚ་ཚ་ཟེར་ན་གསུམ་ཟེར། སྐད་ཆེན་པོ་སྐད་དེ་ང་། གོ་ལ་ད། ང་། པཱ་ལགས་སྐད་ཏིས་ཏ་རྒྱག་འོ་ད། པཱ་ལགས་སྐད་གུང་ད་ང་། ང་། ཧོ་ཡ་ད། ཇ། ཨ། ཇ། ཇ། འཐུང་གི་ཡིན། ང་ལ་ཟེར། ང་། ཇ། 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 སྐད་རྒྱག་གི་པ་སྐད་རྒྱག་གི་མེད་ཟེར། ཡ་ཡ། ང་། ཇ། འཐུང་གི་ཡིན། ང་། ཇ། འཐུང་གི་ཡིན། ལན་པ། ཨེ་འགྲིག་སྐང་ཅིག་དང་པོ་དེ་ང་ཐོབ་སོང་། དང་པོ་ཐོབ་སོང་། དང་པོ་ང་འགྲིག་སོང་། ཐོབ་ཡ་ཡིན་པ་རེད། ང་འགྲིག་ཐེངས་མ་མང་པོ་དེ་འདྲ། ཐེངས་ལྔ་ལེན་གྱི་རེད། ང་ཐེངས་ལྔ་ལེན། ཡ། ད་ང་། བོད་ལ་འགྲོ། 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 གོ་ས་གོ་ས། གོ་མ་སོང་གོ་མ་སོང་། གོ་ས་ད་ཙུ་མོ་ཚ་ལ་དེ་དེ། གོ་མ་སོང་དེ། འདི་ཕི་ན་ཕི་མི་འདུག་ད་གིན་གོ་རེད། ག་ལ་སོ་ངས། ངས་ག་ལ་སོ། ང་བོད་ལ་འགྲོ་ལབ་སོང་། ང་བོད་ལ་འགྲོ་ལབ་མེད་ངས། ད། བོད་ལ་འགྲོ། བོད་ལ་འགྲོ། བོད་ལ་ལོག་འགྲོ། བོད་ལ་འགྲོ། ད་མང་པོ་དེ་འདྲ་ལབ་ན་ག་རེ་ཡོད་དེ། བོད་ལ་འགྲོ། བོད་ལ་འགྲོ་ས། བོད་ལ་འགྲོ་ལ་ཡིན། གཅིག་པོ་བྱས་པ་ལ་གཅིག་པོ་བྱས། འོ། འདི་ས། ད། Bring back all the memory. ཁ་ལན་པེ་པ་ལ། ད། གླིང་སྐོར་འགྲོ་གི་ཡིན། ཏིས་ཏིས་ཀ། གོ་ཡོད་ད་གོ་ཤ་ཕལ་ཆེར་འདི། གོ་ལ་ད། ང་ད་ཡོད་ར་ང་ཡོད་ར། ང་ཡོད་ར་ང་ཡོད་ར། ང་མ་རེད། ང་ཡོད་ར་ང་ང་། ད། ཇ། ད། ང་། ད། ད། པ་ལ་ད་དེ་ལ་ད། ད། ད། གོ་ནི་ལ་ད། ཨོ་ཁེ་ད་ངས་འདི་བྱེད་དགོས་ར། ལ་ད། ཧིན་ཊི་ཧིན་ཊི་སེ་སོ། ད། ད། གླིང་སྐོར་འགྲོ་གི་ཡིན། ཨེ་ཀིན་ཆི་ད། གླིང་སྐོར་འགྲོ་གི་ཡིན། ང་གླིང་སྐོར་འགྲོ་གི་ཡིན། མ་རེད་ང་གླིང་སྐོར་འགྲོ་གི་ཡིན། ང་གླིང་སྐོར་འགྲོ་ཡིན་ལབ་མེད་ད། ད་གླིང་སྐོར་འགྲོ་གི་ཡིན། དེ་ལ་སྐད་ཁུངས་ག་ལེ་བེ་པ་ལ། ད་གླིང་སྐོར་འགྲོ་གི་ཡིན། ད་གླིང་སྐོར་འགྲོ་གི་ཡིན། ཡེ་ང་གཉིས་འགྲིགས་གཉིས་འགྲིགས། ད་གླིང་སྐོར་འགྲོ་གི་ཡིན། ང་གཉིས་འགྲིགས་ད། ཉག་པ་ལ་གར། ད་པ་ལ་རེད། ད་ཁྱེད་རང་འདི། གུ་དེ། པ་ལ་ལ་ག་ལ་ཡ་ལ་ན་ག་ལ་ག་པ་ལ་ལ། ཧ་གོ་མ་རུང་འདི་ལ། ནང་ཆོས་དེབ་ནང་ཆོས་དེབ་ལོ། པ་ལ་ཧ་གོ་མ་ལོ། ནང་། ཆོས། ཧ་གོ་མ་རེད། ཐེངས་ལྔ་མ་ཞིག་ཐོབ་ཐང་ཡོང་མ་འདུག་ལོ། མགོ་ལ་ལ། ཁ་ལས། ཇ་འཐུང་ངེས་པས། ཡ། ཇ་འཐུང་གི་མེད། ལམ་མེད་ཇ་འཐུང་གི་ལམ་མེད། ནང་ཆོས་དེབ། ང་འདི་ལ་ཁུག་འདུག་ཕྱི་ལུགས་ལ་ཁུག་འདུག་ཤི། ནང་ཆོས། བསྡད་པ་བསྡད། ཕུད་ནི་ཐིང་། ད་གསུམ་ཚར་ས་ད་གཉིས་མ་ཤོར་བར་ཐོབ་དང་། དེ། ཆོས། ནང་ཆོས་དེབ། ཨ་ཕི་མ་ཕི་ཨ་ཕི། ག་ས། པི་རུ་ཞིག་འདུག་མ་ཕི་ཨ་མ་ཕི་ཨ་ཅང་ཏོག་ཆ་ཅིག་འདུག་པ་ལི་པི་རུ་ཞིག་ཅང་ཏོག་ཆ་ཅིག་ནང་། ནང་། ཆོས། ང་ཚོ་ཆེན་པོ་ཆེན་པོ་ལ་མེད་ཁུ་བོ་ཆེན་པོ་ཆེན་པོ་ལ་ན། ནང་། ཆོས། དེབ། ཆུ་ཚོད་ཆུ་ཚོད་སྐད་པག་སི་དང་དེ་འདྲ་ག་བ་གོ་ར་དེ་དེ། རྐང་པ་སྐད་ཆེན་པོ་བཏང་རེད་ནི་མ་གོ་ཡ་ཆེད་དུ་འོན་ཏེ་འོན་ཏེ་འདི་ར་རྩེད་མོ་ར་ནི། ཏེ་ཏེ་མ། ག་བ་གོ་བ་རེ་བ་མི་འདུག་ཡ། རྒྱུ་རྒྱུ་ག་ལ་རྒྱུ་གོ་ནི་རྒྱུ་ཅང་ཏོག་བཞག་ཅིག་ཏུ་ཕི། ཅང་ཏོག་མ་ད་གོ་བོ་ར་མི་འདུག་རེ་བ་གོ་ར་མི་འདུག་དེ། ཨ་ལེ། ནང་ཆོས་དེབ། དོག་གཅིག་གོ་མི་འདུག་གོ་ཞིང་། གོ་ནི་གཅིག་གོ་ནི་ལ་སི་ད་ད་ལ་སི་ལ་སི་ད་ཟོར་འདི་ཆ་ཡོད་མ་རེད། ནང་ཆོས་དེབ། ནང་ཆོས་དེབ། ནང་ནང་ནང་། དེ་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 ཅང་ལ་ཟེར་ར་འདུག་ནང་། ནང་ལ་སུ་ཡོད། ནང་ལ་སུ་ཡོད། ནོར་ཚོ། ཛོ། ཛོ་ས་སྟ་པ་ལ་ཐོབ་ཐང་ཛོ། པ་ལ་ནོར་ཚོ། ནང་ཆོས་དེབ་ལས་ངེས་ཀྱི། ཨ་ལེ། ང་གཉིས། འགྲིག་སོ་པ་ལ་གཅིག་མ་འགྲིག་མ་སོ། ཨ་ནི་ད་ལྟ་ང་ཐོབ་རེད་ད་ལཱས་ལཱས་གཅིག་ལྷག་ཡོད་རེད། ད་གཉིས་ཐོབ་རེད་ད་ད་ལྟ་པ་ལ་གཅིག་ཐོབ་ན་ང་ནོར་ན་གཅིག་པ་རེད། ཏེང་ཏེང་། པཱ་ལགས་ལབ། ག་རེ་ལབ་པ། ཨོ་ཌི་ཡེན་སི། ཨོ་ཌི་ཡེན་སི་གསུང་རོགས་གནང་། ག་རེ་ལབ་པ། ག་རེ་པ་ལ། ད་ག་རེ་ལབ་དགོས་འདུག་ག་རེ་ལབ་མདོག་ཁ་པོ་རེད་ཤག་ད། མོ་ལ་བལྟས་ཨ། པ་ལ་ཡེ་འདུག་ལ་མ་སྐད་ཆེན་པོ་ལབ་དང་ང་ལ། སྐད་ཆེན་པོ་ལབ་སོང་དེ་གིན་ཨ་མོ། ལ་ད་བསམ་བློ་ཡོད་བསམ་བློ་ཡོད་བཏང་གི་འདུག་པ་ལ་ལ་ཚད་ཅི་མི་འདུག་བེ་བེ། པ་ལ་ལ་ཚད་ཅི་མི་འདུག་པ་ལ། དེབ། ཀློག་གོ་ཏོ། དེབ། ཀློག་དེབ་ལ་དེབ། ཨ་ནི། ཀློག་སྐྱོ། དེབ་སྐྱོ། ཨ་ནི། དེབ་སྐྱོ་རེད་ཤི་ལེ། དེབ་སྐྱོ་ག་བ་ཡོད་དེ། དེབ་སྐྱོ་ཡ་དེ་འདྲ་གང་ཡོད། གོ་ནས་གོ་ནས་ད་དེབ། དེབ། ཀློག་དེབ། ཀློག་ཀློག་དེབ་ཀློག་ཡེ་དེབ་ཀློག་ལ་དེབ་ཀློག་དེབ་ཀློག་ལེན་པ། ང་300་འགྲིག་ས་ང་300་འགྲིག་ཡིན་ན་ཡིན་ན་ཡང་དེ་དེ་ལ་ང་ཤུགས་ཆེན་པོ་ལབ་སོང་ཡང་ང་ཤུགས་ཆེན་པོ་ལབ། མོ་ཚུར་ལབ་དུས་ཤུགས་ཆེན་པོ་ཅི་ཡང་ལབ་མ་སོང་ད། ང་གོ་མི་འདུག་ག་དེབ་ཀློག་ལ་ཡིན་པ་པ་ལས་ཀྱི། སྐད་ཚ་ལ་ང་སྐད་ཡུ་ཚུགས་འདུག་བྱས་ཙང་ང་དེ་ཤུགས་ཆེན་པོ་ལབ་གི་ད། སྐད་ཡུ་ཚུགས་འདུག་ཁྱོད་ཤུགས་ཆེན་པོ་ཅི་ང་ཏེས་ཏེས་དེ་མི་ཡང་ཅིག་གོ་གོ་ཡ་ཅི་དེ་ལབ་དགོས་པ་ནི། ངས་ལ་ཡིན་པ། ལབ་མ་སོང་ད། ཨ་མོ། དེབ་ཀློག་ལ་ཡིན་པ་པ་ལས་དེ་ཤུགས་དེ་ཤུགས་ཆེ་དེ་དེ། ཁྱེད་རང་འདི་གཞས་དེ་ཨམ་ཅོག་ཡག་པོ་རྒྱུ་མེད་པ་རེད་ཧ་གོ་སོང་། རྒྱུ་ཡིན་ཨ་མ་ཧ་ས་ལ་རྒྱུ་ཡིན། འདི་ཀན་སེལ་རེད། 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 རྒྱུ་མེད་ངས་རྒྱུ་མེད། ང་ཐོབ་ས་པ་རེད་ཀན་སེལ་རེད། ཡོད་མ་རེད་ཡོད་མ་རེད། ང་ཅི་ཡོད་མ་རེད་ཡོད་མ་རེད། ངས་ཨམ་ཅོག་རྒྱུ་མེད་ང་རྒྱུ་མེད་ཨ་རེད་ཡིན་ད་ཡིན་ད། མོ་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 ང་ཐོབ་སོང་ཡོད་མ་རེད། ཨ་ནི་གསུམ་ཆ་ས་ད་པ་ལ་ལགས་སེ། ངས་སྤྱང་པོ་འཁྲབ་པས། ངས་སྤྱང་པོ་འཁྲབ་པས་ང་སྐད་ཆེན་པོ་ང་རང་སྐད་ཆེན་པོ་ག་གེ་གཞས་སྐད་ཆེན་པོ་ཆེན་པོ་རྒྱག་ནི་ང་བ་དེ་ལས་ཤི་སྤོང་གི་མ་དེ་དེ་ཤི་ཉ་པ་ལ་རྒྱུ་ཨམ་ཅོག་ན། པ་ལ་ལ་ཁ་ལ་འོ་ལ་ན། ཁ་ལ་ག་ང་། ཨ་ལེ་ད་ང་ཧ་གོ་སི། པ་ལ་ཡང་ད་ཆུ་འཐུང་ས་ཆུ་འཐུང་ལོ། ཨ་ལེ་ངས་དེ་ཨོཕ་བྱེད་ད་གོ་ས་ཅང་། དེ་ཨོཕ་བྱེད་ད་ཅང་ཏོ་ཅང་། དེ་ངས་ཨ་ད་ཨོཕ་བྱ་བྱ་པ་ལ་གོ་ས་ཅང་ཏོ་ཆུ་འཐུང་ལ་མི་ལོ་ཆུ་འཐུང་ལ་མི། ཨོཕ་བྱ་ད་ཆུ་འཐུང་ལ་ཡ་དེ་ཅང་ཏོ་ལ་ཅང་། ཅང་ཏོ་ཆུ་འཐུང་ལ་མི་ལོ་ཞེ་མ་ཤི་ལ། ཡ་ཡ། ཨ་ཤི་མ་དྲན་ད་གང་རེད་སྐད་ཆ་ཚིག་གཅིག་གོ་མི་འདུག་ཡ་ཡ། ཨ་ནི་ཞིང་ཁ་ལ་ཧོ་ལ་ན། ཨ་གོ་ས་མར་ཞེག་ཕྱི་ལོགས་བར་ཁུག་འདུག་ང་གི། ཁ་ལ་ལ་ན་ཧ་ད། ཁ་ལ་ཁ་ལ་ཧོ་ད་ན་དྲན་པ་ཞིག་དྲན་པ་ཞིག་དངུལ་ཁང་ལ་འགྲོ་དངུལ་ཁང་ལ་འགྲོ་ལོ། དངུལ་ཁང་ལ་འགྲོ། དངུལ་ཁང་ལ་འགྲོ། དངུལ། དངུལ། དངུལ་ཨོ། ཁུ་ཤོ། ཁུ་ཤོ་ལ་མེད། དངུལ། དངུལ། འདི་ཕི་རུ་འདུག་ན། དངུལ། དངུལ། དངུལ་ཁང་འགྲོ་དགོས། འགྲོ་དགོས་ཧོ། དངུལ་ཁང་འགྲོ་དགོས་ལས་ངས་དངུལ་ཁང་འགྲོ་དགོས་ལབ་མེད། དངུལ་ཁང་། དངུལ་ཁང་འགྲོ། ན། དངུལ་ཁང་ལ། འགྲོ། དཀྱིལ་མ་གཅིག་བྱས། དངུལ་ཁང་ལ་འགྲོ། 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 ཨོ། དངུལ་ཁང་ལ་འགྲོ། འགྲིག་སེ་ཤི་ནི་འགྲིག་ཡིན་པི་པ་ལ། དངུལ་ཁང་། འོན་ཏེ་ཡང་ཅིག་འགྲོ་ནས་འདི་ལབ་སོང་། ག་རེ་ཡིན་ནའི་མིན་ནའི་ང་ཐོབ་སོང་། ང་ཐོབ་སོང་། ང་ཐོབ་སོང་། ང་ཐོབ་སོང་ཡ། ད་ང་300་འགྲིག་ས་པ་ལ། ང་300་འགྲིག་སོང་། པ་ལ་གཉིས་འགྲིག་སོང་། གཅིག་ནོར་སོང་ར་པ་ལ། གཉིས་འགྲིག་ར། གཉིས་འགྲིག་སོང་། པ་ལ་གཅིག་ནོར་སོང་། པ་ལ་ནེ་བ་ག་ལ་ན། པ་ལ་ནེ་བ་ག་རེ། པ་ལ་ནེ་བ་ཧ་ད་འདི་སྐོར་ར་ལྔ་རྒྱག་རེད། སྐོར་ར་ལྔ་རྒྱག་ར། སྐོར་ར་རྒྱག་འགོ་ཚུགས། ཡ་ཡ། ཨ་ནི་ཟི་རོ་ནང་སྐོར་ར་རྒྱག་རེད་པ་ལ། ད་འདི་སྐོར་ར་ག་འདྲ་རྒྱག་དགོས་འདི་བཀག་ཞིག་སྐོར་ར་ལྔ་གི། ད་སྐོར་ར་ལྔ། རྒྱག་ཡ་གི་ཉེས་པ་སྤྲད་ཡ་དེ་ཡག་པོ་རེད་ཤག་ང་རང་ཨེག་སར་སའིཛ། ཨོ་ཅི་ད་དེ་ཡིན། རེད་རེད། དེ་མེད་ན་ཡང་ངས་དེ་བྱེད་དུས་རེད་བ། ད་སྐོར་རྒྱག་ཡ་དེ་དེ་རང་ཡོད་མ་རེད། སྐོར་རྒྱག་རོགས། སི་ཊར་ཊི། ང་ད་རང་འདི་ནས་ཡག་ཡོད་ཟེར། ང་ད་རང་འདི། པ་ལ་སྐོར་ར་གཅིག་ཆགས་སོང་། གཅིག་ཆགས་སྟངས། གཅིག་ག་ལེ་ག་ལེ་ཡོད་པ་ལ་ག་ལེ། རྐང་གཅིག་ཆགས། རྐང་གཉིས་ཆགས་པ་ལ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཚང་མ་སོང་། སྐོར་ར་གསུམ་ཆགས་ས། སྐོར་ར་གསུམ་ཆགས་ས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨཱཿཧཱུྃ་བཛྲ་གུ་རུ་པདྨ། སྐོར་ར་གསུམ། སྐོར་ར་བཞི་ཆགས་ས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 ལགས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 ཨོ་ད་ཚར་སོང་པ་ལ། ཨོ་སྐོར་ར་ལྔ་ཆགས་སོང་། གོ་ན་ད། ཚར་སོང་། ད་པ་ལ་སྐོར་ར་ལྔ་རྒྱག་ཚར་སོང་། པ་ལ་ཤོར་ར། པ་ལ་སྐོར་ར་ལྔ་རྒྱག་ཚར་ཡིན་པ། སྐོར་ར་ལྔ་རྒྱག་ཚར་སོང་། ཨ་ནི་བརྙན་ཐུང་ད་རང་མཚམས་བཞག་ཡིན། ཨ་ནི། ཨ་ནི། ཨ་ནི་ག་ལེར། ཨ་ནི། ཨ་ནི་གལ་སྲིད་ཨ་ནི་ལྟད་མོ་ཆེན་པོ་བྱུང་ཡོད་ན། ལྟད་མོ་ཆེན་པོ་བྱུང་ཡོད་ན་ཨ་ནི། Like, like, share, share, subscribe བྱེད་རོགས་གནང་། Subscribe གནང་རོགས་གནང་། འོ་ད་རང་ཡིན། ཨ་ནི། ཨ་ནི། བརྙན་ཐུང་རྗེས་མ། བརྙན་ཐུང་རྗེས་མ། མགྱོགས་ནས་མྱུར་དུ་མཇལ་ཡོང་། Till then, everyone, good luck. ཨ་ནི་འདི་ཀ་ལ་ཨ་ནི། ཡ་ཡ་ཡ།